of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མར་སྐུ་ཁམས་བཟང་། ད་ལྟ་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་ཚོའི་དེ་རིང་གི་ལས་རིམ་ནང་། གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱིས་ལོ་རྒྱུས་རང་བཞིན་གྱི་ལྷན་ཚོགས་གནང་ཡོད་པ་དང་། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་བཟུང་པའི་ལྷན་ཚོགས་ལ་མངའ་ཁུལ་རྒྱལ་ཁབ་ཁག་གིས་དགའ་བསུ་ཞུས་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཤར་ཡོ་རོབ་ལི་ཐུ་ཨེ་ནི་ཡ་རུ་ཆིབས་བསྒྱུར་གནང་པའི་སྐོར། དེ་བཞིན་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ལྷན་ཚོགས་སུ་ཞུགས་པ་ནི་དེ་སྔ་ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱས་མྱོང་མེད་པར་བརྟེན། ལོ་རྒྱུས་རང་བཞིན་གྱི་མཇལ་འཕྲད་དེ་གཟའ་མིག་དམར་ཉིན་ཚོགས་ཡོད་པ་རེད། གཟའ་མིག་དམར་ཉིན་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་སིང་ག་པོར་གྱི་གླིང་ཕྲན་གྱི་མགྲོན་ཁང་ཞིག་ཏུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་མཇལ་འཕྲད་ཐེངས་དང་པོ་དེ་བྱུང་ཡོད། ལྷན་ཚོགས་གནང་ཡུལ་དུ་འགོ་ཁྲིད་ཕན་ཚུན་གདོང་དང་གདོང་ཐུག་ནས་འཚམས་འདྲི་གནང་པ་དེ་ཐེངས་དང་པོ་ཆགས་ཡོད། ལྷན་ཚོགས་སུ་ཞུགས་པའི་སྐབས་ཨ་རིའི་སྲིད་འཛིན་དང་ཀིམ་ཇོང་ཨུན་གཉིས་གཙོས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་དང་ཕོ་བྲང་དཀར་པོའི་དྲུང་ཆེ་མཚོན་པའི་ཨ་རི་དང་བྱང་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་རྣམས་འཛོམས་འདུག་དེའི་རྗེས་སུ་ཉིན་གུང་གསོལ་ཚིགས་མཉམ་དུ་བཞེས་པའི་སྐབས་སུ་མུ་མཐུད་ནས་གྲོས་བསྡུར་གནང་ཞིང་། དེ་ནས་འགོ་ཁྲིད་གཉིས་ཀྱིས་ཡིག་ཆ་ཕྱོགས་བསྡུས་བྱས་པ་ཞིག་ལ་མཚན་རྟགས་བསྐྱོན་ཡོད། ཀིམ་ཇོང་ཨུན་གྱིས་ལོ་རྒྱུས་རང་བཞིན་གྱི་ཐུག་འཕྲད་བྱུང་བར་བརྟེན། འདས་པའི་གནས་ཚུལ་རྣམས་རྒྱབ་ཏུ་བསྐྱུར་རྒྱུ་ཡིན། འཛམ་བུ་གླིང་ནང་འགྱུར་བ་ཆེན་པོ་ཞིག་ཐེབས་རྒྱུ་རེད་ཅེས་བརྗོད་འདུག་ལྷན་ཚོགས་ག་འདྲ་བྱུང་བའི་ཐད་སྲིད་འཛིན་ཊམ་གྱིས། Success. It'll be tremendously successful. ང་ཚོའི་བར་གྲོས་བསྡུར་ཡག་པོ་བྱུང་། ཧ་ལས་པའི་ལམ་ལྷོང་བྱུང་ཅེས་གསུངས་ཤིང་། ལྷན་ཚོགས་གནང་ཡུལ་སིང་ག་པོར་རྒྱལ་ཁབ་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་རྒྱལ་ཁབ་གཉིས་ཀར་རྒྱལ་འབྲེལ་ཡོད་པའི་རྒྱལ་ཁབ་ཉུང་ངུ་ལས་མེད་པ་ནས་གཅིག་ཆགས་ཡོད་པ་དང་འབྲེལ་བ་འདུག་སྲིད་འཛིན་ཊམ་གྱིས་འགོ་ཁྲིད་ཀིམ་དང་མཉམ་དུ་དམིགས་བསལ་འབྲེལ་བ་བཙུགས་ཐུབ་པ་བྱུང་། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་འབྲེལ་ལམ་དེ་སྔར་དང་མི་འདྲ་བ་ཆགས་རྒྱུ་རེད། མི་མང་རྣམས་ཞེ་དྲག་དགའ་ཚོར་ཡོང་རྒྱུ་རེད། གང་ཡིན་ཟེར་ན། ང་ཚོས་འཛམ་བུ་གླིང་གི་ཧ་ཅང་ཉེན་ཁ་ཆེ་བའི་དཀའ་ངལ་ཞིག་སེལ་རྒྱུ་ཡིན་ཅེས་བརྗོད་འདུག་ཡང་སྲིད་འཛིན་ཊམ་གྱིས་འགོ་ཁྲིད་ཀིམ་ཕོ་བྲང་དཀར་པོར་སྐུ་མགྲོན་དུ་འབོད་རྒྱུ་ཡིན་ཅེས་ལན་འདེབས་གནང་པ་མ་ཟད། ཀིམ་ཇོང་ཨན་ནི་མི་ཧ་ཅང་སྤྱང་པོ་དང་རིན་ཐང་ཡོད་པ། གྲོས་མོལ་བྱེད་མཁས་པོ་འདུག་ཅེས་བསྟོད་བསྔགས་བཏང་ཡོད་པ་རེད། འགོ་ཁྲིད་གཉིས་ཀྱིས་ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་མཐའ་མའི་དམིགས་ཡུལ་བསྒྲུབ་རྒྱུར་ཁས་ལེན་གནང་ཡོད། ལྷན་ཚོགས་ཚར་བའི་རྗེས་སུ་སྤེལ་བའི་ཟུང་འབྲེལ་གསལ་བསྒྲགས་ཡིག་ཆའི་ནང་དམིགས་ཡུལ་བསྒྲུབ་རྒྱུའི་ཞིབ་ཕྲའི་འཆར་གཞི་གསལ་པོ་མེད་པ་དང་། དུས་ཚོད་རེའུ་མིག་གཏན་འབེབས་བྱས་མེད་ཅིང་། བྱང་ཀོ་རི་ཡའི་རྒྱལ་ཁབ་ནི་འགྲོ་བ་མིའི་རྩིས་མེད་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་སྡུག་ཤོས་གྲས་ཤིག་ཡིན་པ་དང་། ལྷག་པར་དུ་གནས་ཚུལ་བཀག་སྡོམ་ཡོད་པ་མ་ཟད། གདུག་རྩུབ་ཅན་གྱི་དམར་ཤོག་རྒྱལ་ཁབ་ཞིག་ཡིན་པ་ནི་ཡོངས་གྲགས་ཀྱི་ཤེས་བྱ་ཞིག་ཡིན་ཞིང་། དེ་དང་འབྲེལ་VOAཡི་གསར་འགོད་པ་Greta Van Susteren གྱིས་སྲིད་འཛིན་ཊམ་ལ་ཚོགས་ཆེན་གྲུབ་པའི་རྗེས་སུ་བཅར་འདྲི་ཞུ་བའི་སྐབས། Very well. I mean, we obviously were talking about the denuclearization 90% of the time, but we put འགྲོ་བ་མིའི་ཐོབ་ཐང་གི་སྐོར་སྲིད་འཛིན་གྱིས་ང་ཚོའི་གྲོས་མོལ་གྱི་ནང་དོན་90%ནི་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་ཡིན། དེ་མིན་ང་ཚོས་འགྲོ་བ་མིའི་ཐོབ་ཐང་གཙོས་པའི་གནད་དོན་མང་པོ་གླེང་པ་ཡིན་ཅེས་ལན་འདེབས་གནང་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ལོ་རྒྱུས་རང་བཞིན་གྱི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ལྷན་ཚོགས་གྲུབ་པའི་རྗེས་སུ། དེ་ནི་ཁས་ལེན་མང་བ་དང་དོན་དག་དེ་ཙམ་མ་བྱུང་བའི་ལྷན་ཚོགས་ཤིག་ཆགས་ཡོད་ཅེས་གནས་ཚུལ་སྤེལ་འདུག་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་མཇལ་འཕྲད་དང་ལྷན་ཚོགས་སུ་ཞུགས་པའི་ཐད་ལ། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་བསྩལ་འདུག་གསུང་འཕྲིན་ནང་སིང་ག་པོར་དུ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་རྒྱལ་ཁབ་གཉིས་དབར་ཡུན་རིང་ནས་ལྷག་པའི་ཕན་ཚུན་གྱི་འགལ་བ་སེལ་ཆེད་ལྷན་ཚོགས་སུ་ཞུགས་པར་ངོས་ཀྱིས་དགའ་བསུ་ཞུ་རྒྱུ་ཡིན་དང་། དེའི་ཕུགས་ཀྱི་དམིགས་ཡུལ་ནི་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཆེད་ཡིན། མི་སྒེར་ཕན་ཚུན་དང་རྒྱལ་ཁབ་ཕན་ཚུན་གྱི་དཀའ་ངལ་ནི་གྲོས་མོལ་གྱི་ལམ་ནས་སེལ་རྒྱུ་མ་གཏོགས་ཐབས་ཤེས་མེད་གཞན་མེད་པ་ངོས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག་བྱང་ཀོ་རི་ཡའི་གནད་དོན་དེ་ནི་ཨེ་ཤི་ཡའི་མངའ་ཁུལ་དེའི་རྒྱལ་ཁབ་མང་པོའི་ཞི་བདེ་དང་བདེ་འཇགས་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པར་བརྟེན། ལྷོ་ཀོ་རི་ཡ་དང་ཉི་ཧོང་། རྒྱ་ནག་གཞུང་སོ་སོས་ལྷན་ཚོགས་བྱུང་བར་དགའ་བསུ་དང་སོ་སོའི་འདོད་ཕྱོགས་གསལ་པོ་བཟོས་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ལྷན་ཚོགས་ལམ་ལྷོང་བྱུང་བར་དགའ་བསུ་ཞུས་འདུག་དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཀིམ་ཨུ་ཁྱོམ་གྱིས། 역사적인 북미 회담의 성공을 ངའི་སེམས་ཀྱི་མེ་ལྕེ་འབར་བཞིན་དུ་ལོ་རྒྱུས་རང་བཞིན་གྱི་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་ལྷན་ཚོགས་ལེགས་གྲུབ་བྱུང་བར་འཚམས་འདྲི་དང་དགའ་བསུ་ཞུ་རྒྱུ་ཡིན། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་ལྷན་ཚོགས་སུ་ཞུགས་རྒྱུ་ཐག་གཅོད་གནང་བར་བསྟོད་བསྔགས་གནང་འདུག་ ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། 今回の米朝首脳会談において ངོས་ཀྱིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ལྷན་ཚོགས་དེ་མཐར་ཐུག་ལ་བྱང་ཀོ་རི་ཡར་ཐུག་པའི་གནད་དོན་མང་པོ་སེལ་རྒྱུའི་གོམ་པ་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་གོ་མཚོན་ཆ་ཚང་མེད་པ་བཟོ་རྒྱུའི་འདུན་པ་ཡོད་པ་གསལ་པོ་བཟོས་པར་བརྟེན་ངོས་ཀྱིས་དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་འདུག་བྱང་ཀོ་རི་ཡར་ཉི་ཧོང་བ་བཙན་ཁྲིད་བྱས་པའི་གནད་དོན་དེ་ཉི་ཧོང་ཕྱོགས་ནས་གནད་དོན་གལ་ཆེན་ཆགས་ཡོད་པ་དང་འབྲེལ། སྲིད་བློན་ཨ་བེ་ཡིས་སྲིད་འཛིན་ཁྲམ་གྱིས་མི་བཙན་ཁྲིད་ཀྱི་གནད་དོན་གླེང་སློང་བྱས་པར་ཐུགས་རྗེ་ཆེ་ཞུས་པ་དང་། 拉致問題について明確に提起して བཙན་ཁྲིད་ཀྱི་གནད་དོན་ཐད་ཉི་ཧོང་གིས་བྱང་ཀོ་རི་ཡར་ཐད་ཀར་ཐུག་སྟེ་དཀའ་ངལ་སེལ་དགོས་པ་བསམ་བློའི་ཐག་གཅོད་བྱས་ཚར་བ་ཡིན་ཅེས་གསུངས་འདུག་དེ་ནས་རྒྱ་ནག་གཞུང་གིས་ལྷན་ཚོགས་ལ་རྒྱབ་སྐྱོར་དང་དགའ་བསུ་ཞུས་འདུག་པས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས། 我们认为这是解决半岛核问题的 ཀོ་རི་ཡའི་ཕྱེད་གླིང་སྟེང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་འགྲུབ་ཆེད་སུ་ཞིག་གིས་ཐེ་ཚོམ་མི་དགོས་པའི་སྒོ་ནས་རྒྱ་ནག་ལ་གཞན་དང་མི་འདྲ་བའི་གལ་ཆེ་བའི་འགན་འཁུར་ཡོད་པ་དེ་མུ་མཐུད་ནས་འཁྱེར་རྒྱུ་ཡིན་ཅེས་གསུངས་ཡོད། རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་རྒྱལ་སྲིད་སྤྱི་ཁྱབ་ཀྱི་གོ་གནས་གཉིས་ཀ་ཡོད་པ་ཝང་དབྱི་ཡིས། ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱིས་མི་ལོ་50འི་རིང་གི་འགལ་བ་རིམ་པར་བསལ་ཏེ་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་འབྲི་བཞིན་ཡོད་ཅེས་བརྗོད་འདུག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཨེ་ནི་ཡ་རུ་གོང་ས་མཆོག་ཆིབས་བསྒྱུར་གྱིས་ཝིལ་ནི་ཡས་གཙུག་ལག་སློབ་གྲྭར་ཤེས་ཡོན་དང་ནང་སེམས་ཀྱི་རིན་ཐང་སྐོར་བཀའ་སློབ་གནང་ཡོད་པ་དང་། ཉིན་གཉིས་ཀྱི་ཆིབས་བསྒྱུར་གྱི་རྗེས་སུ་ཁྱིམ་མཚེས་རྒྱལ་ཁབ་ལེ་ཐི་ཝི་ཡ་རུ་བཀའ་ཆོས་གནང་རྒྱུ་རེད་འདུག་རྒྱལ་བ་རིན་པོ་ཆེ་མཆོག་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་གནམ་ཐང་ལ་ཆིབས་བསྒྱུར་མཛད་པའི་སྐབས་ཕེབས་བསུ་སྣེ་ལེན་ཞུ་མཁན་མི་སྣ་རྣམས་དང་མཇལ་འཕྲད་གནང་ཡོད་པ་དང་། གནམ་ཐང་གི་ཕྱི་ལ་སྒུག་པའི་གསར་འགོད་པའི་བཅར་འདྲིར་ལན་འདེབས་མཛད་འདུག་ཆིབས་བསྒྱུར་སྐབས་བཞུགས་སའི་མགྲོན་ཁང་དུ་བོད་ཀྱི་རྒྱལ་དར་ལག་ཏུ་འཁྱེར་བའི་རྒྱབ་སྐྱོར་བ་དང་དད་ལྡན་པ་ཚོས་དགའ་དད་སྤྲོ་གསུམ་གྱི་ངང་འཚམས་འདྲི་ཞུས་ཤིང་། གཟའ་ལྷག་པའི་ཉིན་ལི་ཐུ་ཨེ་ནི་ཡའི་བརྙན་འཕྲིན་གྱི་བཅར་འདྲིའི་ལས་རིམ་ཐོག་གདན་ཞུ་ཕུལ་བ་དང་། གཞན་ཡང་དོན་གཉེར་ཅན་ཚོར་དམིགས་ཏེ་གསར་འགོད་ལྷན་ཚོགས་ཐོག་བཀའ་ལན་གནང་ཡོད་པ་དང་། གསར་འགོད་པ་ཐོ་འགོད་གནང་མཁན་60ལྷག་བྱུང་ཡོད་པ་རེད། ལི་ཐུ་ཨེ་ནི་ཡའི་ཝིལ་ནི་ཡས་གཙུག་ལག་སློབ་གྲྭར་དགེ་རྒན་དང་སློབ་ཕྲུག་ཚོར་དམིགས་ཏེ་ཤེས་ཡོན་ནང་འགྲོ་བ་མིའི་རིན་ཐང་ཞེས་པའི་བརྗོད་གཞིའི་སྐོར་བཀའ་སློབ་སྩལ་ཡོད་པ་རེད། ཝིལ་ནི་ཡས་རུ་བོད་ཐང་ངམ་ཊི་བེཊ་སི་ཀུ་ཝེར་དུ་ཕེབས་ཏེ་ལྗོན་ཤིང་འདེབས་འཛུགས་གནང་ཡོད་པ་དང་། སྤྱིར་སྦལ་ཊིག་མཚོ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཨེ་ནི་ཡ་དང་ཨེས་ཊོ་ནི་ཡ། ལེ་ཐི་ཝི་ཡ་གསུམ་ཨུ་རུ་སུའི་དམར་ཤོག་འོག་ནས་རང་བཙན་ཐོབ་སྟེ་འདི་ལོ་2018ལོར་མི་ལོ་100འཁོར་བའི་དུས་ཚིགས་འཁེལ་ཡོད་པར་བརྟེན། གོང་ས་མཆོག་ལི་ཐུ་ཨེ་ནི་ཡར་ཆིབས་བསྒྱུར་དེ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེའི་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་ལ་འཁེལ་ཡོད་པ་རེད། ཉིན་གཉིས་རིང་གཙོ་བོ་གཏམ་བཤད་ལས་རིམ་གཉིས་ཡོད་པ་དང་། ལི་ཐུ་ཨེ་ནི་ཡ་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པར་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཕྱི་ཚེས་15ཉིན་ལི་ཐུ་ཨེ་ནི་ཡ་ནས་ལེ་ཐི་ཝི་ཡའི་རྒྱལ་ཁབ་ཀྱི་རྒྱལ་ས་རི་ག་རུ་ཕེབས་ཏེ་ཉིན་གསུམ་གྱི་རིང་བཀའ་ཆོས་གནང་རྒྱུ་ཡིན་པ་རེད། ལི་ཐུ་ཨེ་ནི་ཡ་རུ་ཆིབས་བསྒྱུར་མ་གནང་ཙམ་གྱི་སྔོན་ལ། རྒྱ་གར་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་བ་དང་ཕྱི་རྒྱལ་བ་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་གནང་པའི་སྐབས། དད་ལྡན་པའི་དྲི་བར་དབྱིན་སྐད་ཐོག་སེམས་ཁམས་རིག་པ་དང་ནང་དོན་རིག་པ། བྱམས་བརྩེའི་སྤྱི་ཚོགས་བཅས་ཀྱི་སྐོར་ལ་བཀའ་ལན་སྩལ་བའི་རྗེས་སུ། དད་ལྡན་པ་ཚོར་དགའ་བ་དང་འཛུམ་མདངས་དང་བཅས་སྐུ་པར་ལྷན་དུ་སྒྲོན་རྒྱུའི་སྐལ་བ་ཐོབ་འདུག་ཁ་སང་ཐའེ་ཝན་གྱི་རྒྱལ་སར་ཡོད་པའི་ཨ་མི་རི་ཀའི་ལྟེ་གནས་ཁང་ངམ་དོན་དག་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གསར་པ་དབུ་འབྱེད་མཛད་སྒོ་འཚོགས་པའི་སྐབས། ཨ་མི་རི་ཀའི་གཞུང་གི་སྐུ་ཚབ་སུ་དང་སུ་དང་ཕེབས་མིན་ནི་སྔ་ས་ནས་ཕྱོགས་མང་པོ་ནས་དོ་སྣང་བྱེད་བཞིན་ཡོད་པ་ལྟར། ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཕེབས་ཡོད་པ་དང་། དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རི་གཞུང་གིས་ཐའེ་ཝན་དུ་ཡོད་པའི་ཨ་རིའི་ལས་དོན་ལྷན་ཁང་གི་གཞུང་ལས་ཐོག་ཁང་གསར་བ་འཛུགས་སྐྲུན་བྱ་རྒྱུའི་ཆེད་དུ། ཨ་སྒོར་དུང་ཕྱུར་2དང་བྱེ་བ་5ཡི་འགྲོ་སོང་བཏང་ཡོད་པ་དང་། ཁ་སང་སྤྱི་ཚེས་12ཀྱི་ཉིན་ཐའེ་ཝན་གྱི་ཨ་རིའི་ལས་དོན་ལྷན་ཁང་གི་གཞུང་ལས་ཐོག་ཁང་ལེགས་འགྲུབ་བྱུང་བའི་མཛད་སྒོ་ཚོགས་འདུག་མཛད་སྒོ་འདིའི་སྟེང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དང་། ཨ་རིའི་གཞུང་གི་སྐུ་ཚབ་ཏུ་ཨ་རིའི་སློབ་གསོ་དང་རིག་གནས་ལས་དོན་གྱི་ཕྱི་སྲིད་ལས་རོགས་མེ་རི་རོ་སི་བཅས་མཛད་སྒོའི་སྟེང་མཉམ་ཞུགས་བྱས་ཡོད་ཅིང་། ད་ལོ་སྤྱི་ཟླ་9པ་ནས་འགོ་བརྩམས་ཏེ་ལས་དོན་ལྷན་ཚོགས་ཀྱི་གཞུང་ལས་ཐོག་ཁང་གསར་བ་འདིའི་ནང་དུ་དངོས་སུ་ལས་འགོ་རྩོམ་གྱི་ཡོད་པ་རེད། ཐའེ་ཝན་དུ་ཡོད་པའི་ཨ་རིའི་ལས་དོན་ལྷན་ཚོགས་འདིར་མིང་གི་ཐོག་ནས་སྤྱིར་བཏང་གི་ལྷན་ཚོགས་ཤིག་གི་མིང་བཏགས་ཡོད་ན་ཡང་། དོན་གྱི་ཐོག་ནས་ཨ་རིའི་གཞུང་ཚབ་ཀྱི་ཕྱི་འབྲེལ་གྱི་ལས་ཀ་བྱེད་ཀྱི་ཡོད་ཅིང་། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཐའེ་ཝན་ལས་དོན་ལྷན་ཚོགས་ཀྱི་ལས་སྒོ་གང་ཡིན་རུང་རྒྱལ་ཁབ་གཞན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་དག་དང་གཅིག་མཚུངས་སུ་གོ་སྒྲིག་བྱེད་ཀྱི་ཡོད་པ་མ་ཟད། ལས་དོན་ལྷན་ཚོགས་འདི་ད་ལྟ་ལས་བྱེད་450ལྷག་ཡོད་པའི་ཕྱི་འབྲེལ་གྱི་ལས་དོན་སྒྲུབ་མཁན་གྱི་སྡེ་ཚན་ཆེན་པོ་ཞིག་ཆགས་ཡོད་པ་རེད། ད་ལོར་ཨ་རི་གཞུང་གིས་ཐའེ་ཝན་དང་ཨ་རིའི་མཐོ་རིམ་དཔོན་རིགས་ཁག་བསྐྱར་དུ་ཕྱོགས་གཉིས་ཀྱི་རྒྱལ་ཁབ་ཀྱི་ནང་གཞུང་འབྲེལ་འགྲོ་འོང་བྱེད་ཆོག་པའི་ཁྲིམས་གསར་བ་ཞིག་གཏན་འབེབས་བྱས་པའི་རྗེས་ལ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཐེངས་འདིའི་མཛད་སྒོའི་སྟེང་ཨ་རིའི་མཐོ་རིམ་དཔོན་རིགས་ཤིག་སྐུ་ཚབ་ཏུ་མངགས་དགོས་པའི་རེ་འདུན་བཏོན་ཡོད་པས། རྒྱ་ནག་གིས་ད་ཐེངས་ཐའེ་ཝན་ལས་དོན་ལྷན་ཁང་གི་མཛད་སྒོ་འདིར་ཨ་རི་གཞུང་གི་སྐུ་ཚབ་སུ་ཞིག་མངགས་ཡོང་མིན་ལ་བློ་དོགས་ཆེན་པོ་བྱས་ཡོད་པ་མ་ཟད། སྤྱི་ཟླ་9པའི་ནང་བསྐྱར་དུ་ཨ་རིའི་གཞུང་གི་མཐོ་རིམ་དཔོན་རིགས་ཁག་ཐའེ་ཝན་དུ་ཡོང་སྲིད་པའི་བློ་འཚབ་དང་བཅས། ཐེངས་འདིར་ཨ་རིའི་ཐའེ་ཝན་ལས་དོན་ལྷན་ཚོགས་ཀྱི་ཐོག་ཁང་ལེགས་པར་གྲུབ་པའི་མཛད་སྒོ་འཚོགས་པར་སྐྱོན་བརྗོད་ནན་མོ་བྱས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁ་ན་ཌར་ཕེབས་ཏེ། གཙོ་བོ་ཁ་ན་ཌར་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་ནང་མཉམ་ཞུགས་གནང་ཆེད་ཕེབས་ཡོད་པ་དང་། ཁ་སང་ཁ་ན་ཌའི་གྲོས་ཚོགས་ཀྱི་ཉན་ཞིབ་སྟེང་སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་སྐོར་གསུངས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གཏམ་བཤད་ལས་རིམ་འདི་ནི་ཁ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཉན་ཞིབ་ལས་རིམ་ཞིག་ཡིན་པ་རེད། གྲོས་ཚོགས་འཐུས་མི་ཝི་ར་ནི་ཡི་དྲི་བར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་དོན་ལ། ཉེ་ཆར་གྲོས་ཚོགས་འདིར་རྒྱ་ནག་གཞུང་གིས་བོད་ནས་འབྱོར་བའི་སྐུ་ཚབ་ཀྱིས་རྒྱ་སྐད་བརྒྱབ་པ་ལས་བོད་སྐད་མ་ཤོད་པ་ཁོ་ནས་ཁོང་ཚོས་རྒྱ་ནག་གཞུང་གི་འབོད་ཚིག་རྣམས་བློ་ནས་སྐྱོར་དགོས་པ་གསལ་པོ་ཆགས་ཡོད་ཅེས་གསུངས་སོང་། བཀྲ་ཤིས་དབང་ཕྱུག་གི་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་རྩོད་པ་ནི། རྒྱ་ནག་གི་རྩ་ཁྲིམས་ནང་དོན་གསུམ་པར་གསལ་ཡོད་པ་ལས་ཁྲིམས་ལས་འགལ་བ་ཆགས་མེད་ཅེས་གསུངས་པ་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གར་སོང་མེད་པར་གྱུར་པའི་གནད་དོན་སྐོར། རྒྱ་ནག་གཞུང་འབྲེལ་གྱི་ལན་འདེབས་དེ་བདེན་པ་ཡིན་ཚེ། མཆོག་སྤྲུལ་རིན་པོ་ཆེ་ཡང་ན་ནང་མི་སྐུ་འཁོར་ཚོས་ཐད་ཀར་སྐད་ཆ་བཤད་བཅུག་དགོས་ཅེས་སྲིད་སྐྱོང་མཆོག་གིས་གསུངས་སོང་། ཉན་ཞིབ་ལས་རིམ་དང་མཉམ་དུ་ཁ་ན་ཌའི་བོད་མི་གཙོ་བྱས་པའི་རྒྱབ་སྐྱོར་བ་ཚོས་གྲོས་ཚོགས་འཐུས་མི་རྣམས་ཐུག་སྟེ་བོད་དོན་ལ་རྒྱབ་སྐྱོར་ཐོབ་ཆེད་ཞུ་གཏུག་བྱས་ཡོད་འདུག་ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ། Canada Tibet Committee དང་། ཁ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་བཅས་ཀྱི་གོ་སྒྲིག་དང་། ཨོན་ཊ་རི་ཡོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པའི་མཐུན་འགྱུར་འོག་ཁ་ན་ཌ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཚོགས་ཡོད་པ་རེད། ཁ་ན་ཌར་ཕེབས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནི། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། སྤྱི་འཐུས་ཚེ་དབང་རིག་འཛིན་ལགས་བཅས་རེད། ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་ཐད་མི་མཐུན་པ་མང་པོ་ཡོད་པ་ནས། གཙོ་ཆེ་གཅིག་ནི་རྒྱ་ནག་གི་ཁ་པར་བཟོ་ཚོང་ཁང་ZTEཡིས་ཨ་མི་རི་ཀའི་ཐོན་རྫས་བེད་སྤྱོད་བཏང་པ་དང་། ཚོང་རྫས་རྣམས་བྱང་ཀོ་རི་ཡ་དང་ཨི་རན་སོགས་ལ་བཙོངས་པའི་རྐྱེན་གྱིས། ཨ་རིར་ཉེས་ཆད་ཨ་སྒོར་ཐེར་འབུམ་1འཇལ་རྒྱུ་ཁས་ལེན་བྱས་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མེ་རི་ཁའི་ཚོང་དོན་ལྷན་ཁང་དང་རྒྱ་ནག་གི་བརྡ་འཕྲིན་བཟོ་ཚོང་ཁང་ཀྲུང་ཤིན་གཉིས་ཀྱིས་གྲོས་མོལ་བྱས་ཏེ། ཀྲུང་ཤིན་བཟོ་ཚོང་ཁང་གིས་ཨ་རིས་བཟོས་པའི་འཕྲིན་གཏོང་ལག་རྩལ་གྱི་ཐོན་རྫས་དང་གྲུབ་ཆ་ནི་ཨི་རན་དང་བྱང་ཁོ་རེ་ཡ་སོགས་ཨ་རིས་ཚོང་འབྲེལ་བྱེད་མི་ཆོག་པའི་རྒྱལ་ཁབ་ཀྱི་གྲས་སུ་བཀོད་ཡོད་པ་དག་ལ་བཙོང་བར་བརྟེན། ཨ་སྒོར་དུང་ཕྱུར་10ཐམ་པའི་དངུལ་ཆད་སྤྲོད་རྒྱུའི་མོས་མཐུན་བྱུང་ཡོད། ZTE ཀྲུང་ཤིན་བཟོ་ཚོང་ཁང་གིས་ད་རུང་ཨ་སྒོར་ས་ཡ་400དངུལ་གྱི་གཏའ་མར་འཇོག་རྒྱུ་དང་། བཟོ་ཚོང་ཁང་དེའི་འགན་འཛིན་ལྷན་ཚོགས་ནི་ཕྱི་ཟླ་7པའི་ཟླ་དཀྱིལ་གྱི་སྔོན་ལ་ཡོངས་སུ་བཅོས་བསྒྱུར་བྱ་རྒྱུའི་ཁས་ལེན་བྱས་ཡོད། ཨ་རིའི་ཚོང་དོན་ལྷན་ཁང་གིས་མོས་མཐུན་འདི་གཟའ་ཟླ་བའི་ཉིན་ཕྱིར་སྒྲོག་བྱས་པ་རེད། དངུལ་ཆད་དེ་དག་གཙང་རྗེས། ཨ་རིའི་ཕྱོགས་ནས་དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱ་རྒྱུ་དང་། ཨ་རིའི་ཚོང་ལས་ཁག་གིས་རྒྱ་ནག་གི་བཟོ་ཚོང་ཁང་དེར་ཚོང་འབྲེལ་བྱ་ཆོག་པ་བྱ་རྒྱུའི་ཁས་ལེན་བྱས་ཡོད། དེའི་སྔོན་ལ་ཕོ་བྲང་དཀར་པོའི་བློ་འདོན་པ་ཞིག་གིས། གལ་ཏེ་བཟོ་ཚོང་ཁང་འདི་ཡིས་བྱ་ལས་ངན་པ་གཞན་ཞིག་བསྒྲུབས་ཚེ། ཨ་རིའི་ནང་བཟོ་ཚོང་ཁང་དེ་བསྐྱར་དུ་སྒོ་རྒྱག་ངེས་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཧྲིན་ཀྲིན་དུ་ཡོད་པའི་ཁ་པར་སོགས་བརྡ་འཕྲིན་ཡོ་ཆས་བཟོ་ཚོང་ཁང་འདིར་མུ་མཐུད་དུ་དོགས་ཟོན་བྱེད་བཞིན་པ་དང་། དེ་ཡིས་ཡོ་ཆས་དེ་དག་བཀོལ་ནས་ཨ་རིའི་གསང་བའི་གནས་ཚུལ་བསྡུ་རུབ་བྱེད་བཞིན་པས། ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་ཉེན་ཁ་བཟོ་བཞིན་ཡོད་ཅེས་བཤད་དེ། ཚོང་འབྲེལ་བསྐྱར་འཛུགས་བྱེད་པར་ངོ་རྒོལ་བྱེད་བཞིན་པ་རེད། གཤམ་ལ་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བདུན་ཕྲག་འདིར་བྱུང་པའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ངོ་སྤྲོད་ཞུ་རྒྱུར། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གསར་པར་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་བསྐོ་གཞག་བྱས་པ་ལྷན་ཚོགས་ཀྱིས་གསལ་བསྒྲགས་སྤེལ་འདུག་དེ་ནི་སྔར་བྱུང་མྱོང་མེད་པའི་ལམ་བུ་གསར་པ་ཞིག་ཡིན་པ་དང་། བོད་མི་ཨ་རི་བ་ནང་པ་ཞིག་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་བྱས་པ་ནི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་བཟོས་ཡོད་པ་རེད། གཤམ་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་གཟིགས་རོགས་གནང་། བོད་རང་སྐྱོང་ལྗོངས་ཁོངས་ལྷོ་ཁ་དང་གཞིས་ཀ་རྩེ། མངའ་རིས་བཅས་སུ་གནམ་ཐང་གསར་པ་རྒྱག་རྒྱུ་རྒྱ་ནག་གཞུང་གཉེར་གསར་ཁང་གིས་ཉེ་ཆར་གནས་ཚུལ་སྤེལ་འདུག 2019ནས་2021བཅས་ལོ་གསུམ་གྱི་ནང་ཚུད་ལ། གསུམ་དང་གཅིག་ཟེར་བའི་ལས་གཞིའི་ཁོངས་སུ། ཁུལ་གསུམ་དུ་གནམ་ཐང་གསར་པ་གསུམ་དང་ལྷ་སའི་གོང་དཀར་གནམ་ཐང་གི་འབབ་ཐང་གསར་པ་རྒྱག་རྒྱུ་ཡིན་འདུག་ སྤེན་གྱི་བྱང་ཕྱོགས་རང་སྐྱོང་མངའ་ཁུལ་བྷེ་སི་རུ་གཟའ་ཉི་མའི་ཉིན་མི་འབུམ་གཉིས་མིན་ཙམ་གྱིས་གཅིག་གིས་གཅིག་ལ་ལག་པ་བཏང་སྟེ་མི་ཡི་ཕྲེང་བ་རིང་ཚད་ཀི་ལོ་མི་ཊར་200་ཙམ་བཟོས་ཏེ། རང་བཙན་འདོད་དང་མི་འདོད་ཀྱི་འོས་བསྡུ་སྐོང་བཅུག་དགོས་པའི་བརྡ་ལན་བཏང་ཡོད་པ་རེད། རང་སྐྱོང་གི་གནས་བབ་ཚད་མཐོ་བའི་བྷེ་སིའི་མཚོ་ཁའི་སྤྲོ་སྐྱིད་གྲོང་ཁྱེར་སན་སི་བྷེ་སི་ཊི་ཡན་ནས་རྒྱལ་ས་ཝི་ཐོ་རི་ཡ་བར་ཕན་ཚུན་ལག་པ་བཏང་སྟེ་མི་ཡི་ཕྲེང་བ་བཟོས་ཡོད་པ་རེད། མཚམས་འདི་ནས་ང་ཚོའི་དེ་རིང་གི་གསར་འགྱུར་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ཁྱེད་རྣམ་པས་ང་ཚོའི་རླུང་འཕྲིན་ལས་རིམ་དང་བདུན་རེའི་དམིགས་བསལ་ལེ་ཚན་ཁག་དྲ་བརྙན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།